འོ་ད་འདི་བར་དུ་ང་ཚོས་གཅིག་གྲུབ་པ་བྱས། ད་ང་ག་རེ་ལབ་ཡ་ཡིན་ཟེར་ན། ཨ་ནི་འདི་གཞུག་ལ་ང་ཚོས་སུའི་ལོ་རྒྱུས་བཤད་ཡ་རེད་ཟེར་ན། ཨ་ནི་ད་ལོ་ཙཱ་བ་རིན་ཆེན་བཟང་པོ། ད་ལོ་ཙཱ་བ་རིན་ཆེན་བཟང་པོ་བསྟན་པ་ཕྱི་དར་སྐབས་སུ་ཨ་ལོ་ཙཱ་བ་སྐད་གྲགས་ཆེ་ཤོས་དེ་ཁོ་རང་ཆགས་ཡོད་རེད། ཁོང་ད་སྟོད་མངའ་རིས་ཀྱི་ཨ་ནི་མཁས་པ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁོང་གི་ལོ་རྒྱུས་འོ་དེ་བཤད་ཡ་རེད། བྱས་ཙང་ད་ཤོག་གྲངས་ག་ཚོད་འདུག་ཟེར་ན། ཤོག་གྲངས་40ཐམ་པ་ལ་མུ་མཐུད་ནས་གཟིགས་རོགས་གནང་། ཡང་དུམ་མཚམས་གཉིས་པ་དེ་རེད་ཤག་གཞན་ཡང་མངའ་རིས་ཀྱི་ལྷ་བླ་མ་ཡེ་ཤེས་འོད་ཀྱིས་རིན་ཆེན་བཟང་པོ་ལ་སོགས་པའི་བྱིས་པ་21་རྒྱ་གར་དུ་སློབ་གཉེར་ལ་བཏང་བ་ལས། འོ་ད་ལྷ་བླ་མ་ཡེ་ཤེས་འོད་སུ་ཡིན་མིན་ཚང་མ་མཁྱེན་གྱི་ཡོད་བ། བྱས་ཙང་ད་ཁོང་གིས་ག་རེ་གནང་བ་རེད་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཡག་པོ་ཅིག་ད་ལྟ་དྲི་མ་མེད་པ་ཡག་པོ་ཅིག་དར་ཡག་གི་ཆེད་དུ་ལོ་ཙཱ་བ་མང་པོ་ཞིག་དགོས་ཀྱི་རེད། བྱས་ཙང་ད་ལོ་ཙཱ་བ་ཨ་ནི་འདིའི་ནང་ནས་རེད་བ། ལོ་ཙཱ་བ་ད་ལྟ་རིན་ཆེན་བཟང་པོ་ལ་སོགས་པའི་བྱིས་པ་ག་ཚོད། བྱིས་པ་21ཅིག་རྒྱ་གར་ལ་སློབ་གཉེར་བྱེད་ག་བཏང་གནང་བ་རེད། ད་འདི་བཏང་བ་ནང་ནས་རིན་ཆེན་བཟང་པོ་དང་ལེགས་པའི་ཤེས་རབ་ལོ་ཆུང་གྲངས་སྦྱོར་གསུམ་མ་གཏོགས་གཞན་རྣམས་ས་མ་ཐུབ་པས་ཤི་ཟེར་ལབ་རེད། ད་21བཏང་རེད་དེ། འདིའི་ནང་ནས་རིན་ཆེན་བཟང་པོ་གཅིག་ལེགས་པའི་ཤེས་རབ་གཉིས། ལོ་ཆུང་གྲངས་སྦྱོར་གསུམ་མ་གཏོགས་གཞན་པ་ས་ཆ་དང་གནམ་གཤིས་དང་ཨ་ནི་མ་འཕྲོད་པའི་ཆ་ནས་ཚང་མ་ཨ་ནི་གྲོངས་ཕྱིན་པ་རེད། ད་ཁོང་གསུམ་རེད། ད་འདིའི་ནང་ནས་གསུམ་ནང་ནས་ཡང་ལོ་ཙཱ་བ་སྐད་གྲགས་ཆེ་ཤོས་པ་སུ་ཡོད་པ་ཟེར་ན། ལོ་ཙཱ་བ་རིན་ཆེན་གྲགས། ལོ་ཙཱ་བ་རིན་ཆེན་བཟང་པོ། ད་ལོ་ཙཱ་བ་རིན་ཆེན་བཟང་པོ་ལོ་རྒྱུས་བཤད་པ་ད། ལོ་ཙཱ་བ་རིན་ཆེན་བཟང་པོ་ནི། ད་ཁོང་ལོ་རྒྱུས་བཤད་པ་ད། མེ་མཁའ་རྒྱ་མཚོའི་འདས་ལོ་2224། ས་རྟ་སྤྱི་ལོ་958ལོ་ལ་འཁྲུངས། ད་ཁོང་གི་འཁྲུངས་ལོ་དེ་བསྟན་དགོས་རེད། འཁྲུངས་ལོ་ག་ཚོད་བསྟན་སྐབས་སུ་འཁྲུངས་ལོ་མ་འདྲ་བ་གསུམ་ཁག་གསུམ་གྱི་སྟེང་ལ་སྟོན་གྱི་འདུག་མེ་མཁའ་རྒྱ་མཚོ་ཞིག་མེ་མཁའ་རྒྱ་མཚོ་རྩི་སྟངས་ཤིག་འདུག་ད་དེ་ངས་རྩི་ཤེས་ཀྱི་མེད། གང་ཅི་མེ་ཟེར་ན་གསུམ་བྱས། མཁའ་ཟེར་ན་ཀླད་ཀོར་བྱས། ཨ་ནི་རྒྱ་མཚོ་ཟེར་ན་བཞི། ད་མགོ་མཇུག་ལོག་པ་ཡིན་ན་ཨ་ནི་403། མེ་མཁའ་རྒྱ་མཚོ་དེ་ཁོང་ག་དུས་ཀྱི་འཁྲུངས་པ་རེད་ཟེར་ན་403ལ། མགོ་མཇུག་ལོག་དེ་རྩི་སྟངས་དེ་ག་འདྲ་རྩི་ཡང་ག་འདྲ་མགོ་མཇུག་ལོག་དགོས་འདུག 403ལ་མེ་མཁའ་རྒྱ་མཚོ་403ལ་སུ་འཁྲུངས་པ་རེད་ཟེར་ན་ལོ་ཙཱ་བ་རིན་ཆེན་བཟང་པོ་འཁྲུངས་པ་རེད། འདས་ལོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་224ལོ་ལ་ལོ་ཙཱ་བ་རིན་ཆེན་བཟང་པོ་འཁྲུངས་པ་རེད། ད་ཡོངས་གྲགས་སྤྱི་ལོའི་དབང་དུ་ག་ཚོད་འཁྲུངས་པ་རེད་ཟེར་ན་ཨ་ནི་958ཟེར་དུས་སྐབས་ལ་ང་ཚོའི་དུས་རབས་10པའི་དཀྱིལ་དུ་བས་རེད་འདུག་བ། འོ་འདི་ལ་ཨ་ནི་སུ་འཁྲུངས་པ་རེད་ཟེར་ན་ལོ་ཙཱ་བ་རིན་ཆེན་བཟང་པོ་འཁྲུངས་གནང་བ་རེད། དེ་ཚོ་ད་ཁོང་གི་འཁྲུངས་ལོ་དེ་འགྲིག་སོང་ང་ལ། ད་འོ་ན་ཁོང་ག་བ་སློབ་སྦྱོང་གནང་ག་ལ་ག་བ་ལ་ཕེབས་པ་རེད་ཟེར་ན། ཁོང་ཁ་ཆེར་ལན་གསུམ་བྱོན། ཁ་ཆེ་ཟེར་ན་ད་དེ་དུས་སྐབས་ལ་ཨ་ནི་སིར་ན་གར་དེ་རེད། འོ་འདི་རེད། ཨ་ནི་ཁ་ཆེ་ལ་ཨ་ནི་ཐེངས་མ་ག་ཚོད་ཕེབས་པ་རེད་ཟེར་ན་ལན་གསུམ་ཐམ་པ་ཕེབས་གནང་། ག་ཅིར་ཕེབས་པ་རེད་ཟེར་ན་སློབ་པ་སློབ་གཉེར་གནང་ག་ཕེབས་པ་རེད། པཎྜི་ཏ་75བསྟེན། ཡོད་པ་ཁོང་གིས་ཨ་ནི་པཎྜི་ཏ་ག་ཚོད་བསྟེན་གནང་བ་རེད་ཟེར་ན་75ཨ་ནི་བསྟེན་གནང་བ་རེད། རེད་བ། སྔགས་མཚན་ཉིད་ཀྱི་གཞུང་མང་པོ་ལ་སྦྱངས། མདོ་ཙམ་མ་ཟད་པའི་སྔགས་ལ་ཡང་ཨ་ནི་ཁོང་གིས་དཔེ་སྦྱངས་གནང་བ་རེད། མཁྱེན་རབ་ཤིན་ཏུ་ཆེ་བས་མདོ་སྔགས་ཀྱི་ཆོས་མང་པོ་བསྒྱུར། བྱས་ཙང་ཁོང་དཔེ་མི་སྲིད་པའི་མཁྱེན་རབ་ཆེན་པོ་ཞེ་པོ་ཅིག་མཁྱེན་རབ་ཟེར་ན་མཁས་པ་ཆེན་པོ་ཞེ་པོ་ཆགས་ཕྱིན་པ་རེད། ཆགས་ནས་ཨ་ནི་དཔེ་ཆ་མང་པོ་ཞིག་ཚུར་ལ་བསྒྱུར་གནང་བ་རེད། བོད་སྐད་ག་རེ་ཟེར་སཾ་སྐྲྀ་ཏ་ནས་བོད་སྐད་ལ་བསྒྱུར་གནང་བ་རེད། འདི་ནས་བཟུང་སྟེ་བསྒྱུར་བའི་སྔགས་ལ་གསང་སྔགས་གསར་མ་ཟེར། ད་གསང་སྔགས་གསར་མ་དང་གསང་སྔགས་རྙིང་མ་གཉིས་ཀྱི་དབྱེ་མཚམས་དེ་ལ། ལོ་ཙཱ་བ་རིན་ཆེན་བཟང་པོ་བར་དུ་བསྒྱུར་བའི་གི་གསང་སྔགས་ལ་གསང་སྔགས་གསར་མ། ལོ་ཙཱ་བ་རིན་ཆེན་བཟང་པོའི་རྗེས་ལ་བསྒྱུར་བ་དེ་ཚོ་ལ་གསང་སྔགས་རྙིང་མ། ད་གསང་སྔགས་གསར་རྙིང་གི་ཁྱད་པར་ཆེ་ས་ལས་སླ་པོ་ཡོད། ད་འདི་དེ་ཆུ་ཁ་ཅིག་ནམ་རྒྱུན་ད་བོད་དུ་རིག་གནས་དར་ཚུལ་དེ་རྒྱལ་དབང་ཡིག་ཚང་མང་ཆེ་བ་ནང་ལ་གོ་རྟོགས་ནུས་ཚད་ནང་སླེབས་འོང་གི་རེད། བྱས་ཙང་འདི་གོ་རྟོགས་ནུས་ཚད་འདུག་ག་ལ་ཚིག་ཇི་མ་རི་མ་ཇི་མ་ཇི་བཞིན་ཡག་པོ་ཞིག་མ་ཤེས་ལས་ན་གོ་རྟོགས་ཡག་པོ་ནམ་རྒྱུན་འདི་ཉན་བསྡད་ཡ་མ་རེད། བྱས་ཙང་ད་འདི་མང་འོག་ཙམ་མང་ཆེ་ངས་འདི་གང་བྲིས་ཤེས་ཡོད། ཁྱེད་རང་ཚོས་ད་བསྡད་ཡ་ཡོད་ཀྱི་རེད། བྱས་ཙང་ད་ཀློག་དེབ་ད་ཡོད་པའི་རེ་བ་ཞུ་གི་ཡོད། ད་བྱས་ཙང་དྲ་ཐོག་ཡིན་འདུག་ཁྱེད་ཚོ་ཀློག་དེབ་ཡོད་མེད་ང་ནི་མཐོང་གི་མི་འདུག་ཀློག་དེབ་ཡོད་ཀྱི་རེད་བསམ་གི། ད་ཁོ་དེང་སང་ཕབ་ལེན་གནང་ཡ་འདུག་བ། འོ་ཡ་ད་ཁོང་གིས་ཨ་ནི་དཔེ་ཆ་མང་པོ་ཞེ་པོ་ཅིག་བསྒྱུར་གནང་བ་རེད། ཨ་ནི་འདི་ནས་བཟུང་སྟེ་བསྒྱུར་བའི་ལ་གསང་སྔགས་གསར་མ་ཟེར། བྱས་ཙང་ལོ་ཙཱ་བ་རིན་ཆེན་བཟང་པོ་སྔོན་ལ་བསྒྱུར་བའི་གི་གསང་སྔགས་དེ་ཚོ་ལ་ཨ་ནི་གསང་སྔགས་གསར་མ་ལབ་དགོས་རེད། ལོ་ཙཱ་བ་རིན་ཆེན་བཟང་པོ་རྗེས་ལ་བསྒྱུར་བའི་གི་གསང་སྔགས་དེ་ཚོ་ལ་ཨ་ནི་གསང་སྔགས་གསར་མ། ད་གསང་སྔགས་གསར་རྙིང་གི་ཁྱད་པར་དེ་ཅིག་བྱུང་སོང་ང་། ད་གསང་སྔགས་གསར་རྙིང་གི་ཁྱད་པར་དེ་ཅིག་གཟིགས་ཨ། འོ་ཡ་ད་ལོ་ཙཱ་བ་རིན་ཆེན་བཟང་པོ་སྔོན་ལ་བསྒྱུར་བའི་གསང་སྔགས་ཀྱི་ཆོས་རྣམས་ལ་གསང་སྔགས་རྙིང་མ་དང་གསང་སྔགས་རྙིང་མ་རེད་འདུག་ཨ། ལོ་ཙཱ་བ་རིན་ཆེན་བཟང་པོའི་རྗེས་སུ་བསྒྱུར་བའི་གི་གསང་སྔགས་ཀྱི་ཆོས་རྣམས་ལ་གསང་སྔགས་གསར་མ། ད་གསང་སྔགས་གསར་རྙིང་གི་ཁྱད་པར་ཅི་ལབ་ན་འོ་དེ་རེད་འདུག་འདི་གཅིག་འགྲིག་ན་སོང་ཨ། གནས་གཞི་དང་གཙུག་ལག་ཁང་མང་དུ་བཞེངས། གནས་གཞི་ཟེར་དུས་དགོན་པ། རེད་བ། དགོན་པ། གནས་གཞི་ཟེར་དགོན་པ་ཆུང་ཆུང་ཨེ་འདྲ། གཙུག་ལག་ཁང་ཟེར་དུས་ག་ལ་ད་སེ་ར་དང་འབྲས་སྤུངས་འདིར་གཙུག་ལག་ཁང་ད་དགེ་འདུན་ཞུ་སྟོང་ཕྲག་མང་པོ་ཡོད་དུས་ད་གཙུག་ལག་ཁང་། གཙུག་ལག་ཁང་ད་ནང་བཞིན་སློབ་པ་སློབ་གཉེར་དཔེ་མི་སྲིད་རྒྱ་ཆེན་པོ་བྱས་ཟེར་དུས་གཙུག་ལག་ཁང་ལ། གནས་གཞི་དང་གཙུག་ལག་ཁང་མང་དུ་བཞེངས། གུར་ཤིང་བརྩོན་འགྲུས་ལ་སོགས་པའི་སློབ་མ་མཁས་པ་མང་པོ་དང་། ད་ཁོང་ལ་གུར་ཤིང་བརྩོན་འགྲུས་ལ་སོགས་པའི་སློབ་མ་མཁས་པ་དཔེ་མང་པོ་བྱུང་གནང་བ་རེད། ཞུ་ཆེན་ཕེབས་པའི་ལོ་ཙཱ་བ་ཡང་10ལྷག་བྱུང་། ཞུ་ཆེན་ཟེར་དུས་ག་ལ་ཞུ་དག་བྱེད་མཁན་ཆེན་པོ་ཟེར་ན་ལོ་ཙཱ་བ་ཆེན་པོ་ལབ་པ་རེད་བ། ལོ་ཙཱ་བ་གཞན་པ་དེ་ཚོ་བསྒྱུར། ཨ་ནི་ཞུ་ཆེན་གྱིས་ལོ་ཙཱ་བ་གཞན་བསྒྱུར་བ་དེ་ཚོ་ལ་ཨ་ནི་ཞུ་དག་གནང་འདི་ལ་ཞུ་ཆེན། ཞུ་ཆེན་ཕེབས་པའི་ཟེར་དུས་ཨ་ནི་ཞུ་ཆེན་གནང་ཐུབ་མཁན་གྱི་ལོ་ཙཱ་བ་ཡང་ཨ་ནི་10ལྷག་བྱུང་གནང་བ་རེད། ཁོང་དགུང་ལོ་85བཞེས་པའི་དུས། ལོ་ཙཱ་བ་རིན་ཆེན་བཟང་པོ་དགུང་ལོ་85ལ་ཕེབས་པའི་སྐབས་སུ་ཨ་ནི་ཇོ་བོ་རྗེ་བོད་དུ་བྱོན། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ད་སྐད་གྲགས་ང་ཚོ་འདི་ནང་ལ་འདི་འོག་ལ་སླེབས་ཀྱི་རེད། ཁོང་གི་ལོ་རྒྱུས་དེ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཨ་ནི་བོད་ནང་ལ་ཕེབས་པ་རེད། སྤྱིར་ལོ་ཆེན་འདི་ཕྱག་རྗེས་གཞན་ལས་ཆེ། ད་ལོ་ཆེན་ལ་ལོ་ཙཱ་བ་རིན་ཆེན་བཟང་པོ་རེད། ད་ལོ་ཆེན་རེད་འདུག་བ། ཨ་ནི་ཁོང་ཕྱག་དཔེ་གཞན་ལས་ཆེ་ཟེར་དུས་ཁོང་གི་མཛད་པ་དེ་གཞན་དག་ལས་ཀྱང་དཔེ་མི་སྲིད་པའི་རླབས་ཆེ་ཡོད་རེད། དགུང་ལོ་98དུ་སྐུ་མྱ་ངན་ལས་འདས་སོ། ཨ་ནི་ཁོང་དགུང་ལོ་ག་ཚོད་བཞུགས་པ་རེད་ཟེར་ན་ཨ་ནི་དགུང་ལོ་98། ཨ་ནི་སྐུ་མྱ་ངན་ལས། ལོ་ཆེན་གྱི་སློབ་མ་མཁས་པ་མང་པོ་བྱུང་བ་རྣམས་ཀྱིས་གཞུང་ལུགས་མང་པོ་བསྒྱུར། ཁོང་གི་གཞུག་ལ་སློབ་མ་མཁས་པ་མང་པོ་བྱུང་བ་རེད། འོ་ཁོང་ཚོ་ཡང་ཨ་ནི་གཞུང་མང་པོ་ཞིག་ཨ་ནི་བསྒྱུར་གནང་བ་རེད། ད་འདིའི་ནང་ནས་ལ་འོ་ད་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་མ། ཁྱད་པར་རྨ་དགེ་བའི་བློ་གྲོས་ཀྱིས་ཚད་མ་རྣམ་འགྲེལ་དང་། རེད་བ། ད་རྨ་དགེ་བའི་བློ་གྲོས་ཟེར་མཁན་དེ་ད་ཚད་མ་ཟེར་དུས་ག་ལ་མཚན་ཉིད་རིགས་ལམ་དང་འབྲེལ་བའི་གི་ཨ་ནི་གཞུང་དང་ལ་ཨ་ནི་ཚད་མ་རིག་པ། རེད་བ། ད་འདི་ལ་ཚད་མ་རྣམ་འགྲེལ་ཟེར་དཔེ་ཆ་ཞིག་མེད། ཚད་མ་རྣམ་འགྲེལ་བྱས། དེ་ཡི་རང་འགྲེལ་བྱས། ཚད་མ་རྣམ་འགྲེལ་དེ་ཡི་གི་རྩོམ་པ་པོ་ཅིག་ཁོང་རང་གིས་བརྩམས། འདི་གི་འགྲེལ་པ་ལ་རང་འགྲེལ་བྱས། ཀླུ་དབང་བློ་ཡི་འགྲེལ་པ་བྱས། ད་ཡང་ལ་མཁས་དབང་ཀླུ་དབང་བློ་ཡི་གི་འགྲེལ་པ་དེ་ཚད་མ་རིག་པའི་འགྲེལ་པ་ཅིག་བྱས། ཤཱཀྱ་བློ་ཡི་འགྲེལ་པ་སོགས་མང་དུ་བསྒྱུར་ཅིང་། སུས་ཀྱིས། རྨ་དགེ་བའི་བློ་གྲོས་ཀྱིས། འོ་འདི་ཚང་མ་ཨ་ནི་ཁོང་གིས་བསྒྱུར་གནང་བ་རེད། རྨ་དགེ་བའི་བློ་གྲོས་སུ་རེད་ཟེར་ན་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་མ་རེད། འཆད་ཉན་གྱིས་གཏན་ལ་ཕབ། བྱས་ཙང་ད་མཚན་ཉིད་རིག་པའི་གི་ཨ་ནི་འཆད་ཡ་དང་ཟེར་དུས་ག་ལ་བཤད་ཡ་དང་དགེ་རྒན་གྱིས་བཤད་དགེ་ཕྲུག་གིས་ཉན། འོ་དེ་བསླབ་པ་སློབ་གཉེར་བྱེད་ཡ་དེ་ཨ་ནི་གཏན་ལ་ཕབ་གནང་བ་རེད། དེ་ལས་བྱས་ནས་དབུས་གཙང་གི་ཕྱོགས་སུ་ཚད་མའི་འཆད་ཉན་བྱུང་ཚུལ། དེ་ནས་བྱས་ནས་དབུས་གཙང་དུ་ཨ་ནི་ག་རེ་ཟ་ཚད་མའི་གི་འཆད་ཉན་ཟེར་དུས་ག་ལ་ཚད་མ་ཐོག་ལ་སློབ་སྦྱོང་བྱེད་ཡ་དེ་ཨ་ནི་བྱུང་གནང་བ་རེད། བྱུང་ཞིང་། དེའི་ཚེ་ཁྱུང་པོ་གྲགས་གསལ་ཞེས་བྱ་བ་མཁས་པར་གྲགས་པ་ཚད་མའི་བཤད་པ་མང་དུ་མཛད། ད་འདིའི་སྐབས་སུ་ཨ་ནི་ཁྱུང་པོ་གྲགས་གསལ་ཟེར་ད་ལོ་ཙཱ་བ་རིན་ཆེན་བཟང་པོ་འདིའི་གི་སློབ་མ་རེད་བ། ཁྱུང་པོ་གྲགས་གསལ་ཟེར་མཁན་འོ་དེ་ཨ་ནི་ཚད་མའི་བཤད་པ་ཟེར་དུས་ག་ལ་ཨ་ནི། ཚད་མ་སྦྱང་ས་གི་བཤད་གྲྭ་ཡང་མང་དུ་ཙམ་མཛད་གནང་བ་རེད། ལོ་དེ་དག་ལ་ཚད་མ་རྙིང་མ་ཟེར། འདི་སོང་ད། རྨ་དགེ་བའི་བློ་གྲོས་ཀྱིས་ཚད་མ་རྒྱུ་ཚད་མ་དང་དེའི་རང་འགྲེལ་དང་ཀླུ་དབང་བློ་ཡི་འགྲེལ་པ་འདི་ཚང་མ་གཅིག་གཅིག་བྱུང་སོང་ང་། འདིའི་གཞུག་ལ་ཨ་ནི་ག་རེ་ཟ། ཁྱུང་པོ་གྲགས་གསལ་ལ་སོགས་པ་ཨ་ནི་མཁས་པ་འདི་ནི་ཨ་ནི་ཚད་མའི་བཤད་པ་མང་པོ་ཅིག་བཙུགས་སོང་ང་། ལོ་དེ་དག་ལ་སོང་འོ་འདི་ཚོ་ལོ་དེ་དག་ལ་ཨ་ནི་ག་རེ་ཟ་ཚད་མ་རྙིང་མ། ད་ཡང་ཚད་མ་གསར་རྙིང་གི་ཁྱད་པར་དྲིས་ཟེར་ཡོང་གི་རེད་ད། འོ་འདི་ལ་ཨ་ནི་ཚད་མ་རྙིང་མ་ལབ་པ་རེད། ཕྱིས་ལོ་ཙཱ་བ་བློ་ལྡན་ཤེས་རབ་ནས་ཚད་མ་གསར་མ་ཟེར། ད་ཕྱིས་སུ་ག་རེ་ཟ། ཁྱུང་པོ་གྲགས་གསལ་གཞུག་ལ་ཨ་ནི་ལོ་ཙཱ་བ་སུ་ལབ་པ་རེད་ཟེར་ན་ལོ་ཙཱ་བ་བློ་ལྡན་ཤེས་རབ། བློ་ལྡན་ཤེས་རབ་ནས་མར་ལ་བྱུང་བའི་ཚད་མ་དེ་ཚོ་ལ་ཨ་ནི་ཚད་མ་གསར་མ། གྲགས་པ་རྣམས་བྱུང་བ་རྣམས་ ཁྱུང་པོ་པོ་ཏོ་བ་དང་དུས་མཚུངས་པར་སྣང་གསུངས་སོ། ད་ལོ་ཙཱ་བ་བློ་ལྡན་ཤེས་རབ་དང་ཁྱུང་པོ་དེ་པོ་ཏོ་ཟེར་མཁན་དེ་དང་ཨ་ནི་དུས་གཅིག་པ་དུས་ཚོད་འདྲ་བོ་དང་གཅིག་པ་རེད། ད་ག་རེ་ཟེར་བ་རེད་ཟེར་ན། ད་ལྟ་ང་ཚོ་གི་ཚད་མ་གསར་རྙིང་གི་ཨ་ནི་ཁྱད་པར་བྲིས་ལབ་པ་ཡིན་ན་ཡང་། འོ་ཡ། ད་ལོ་ཙཱ་བ་རིན་ཆེན་བཟང་པོའི་སློབ་མ་མཁས་ཆེན་སློབ་མ་མཁས་པ་ཡིན་པ། རྨ་དགེ་བའི་བློ་གྲོས་ཀྱིས་ཚད་མ་རྣམ་འགྲེལ་སོགས་མང་ད་སོགས་ནང་ལ་བླང་བ་བློའི་འགྲེལ་པ་དང་ཚང་མ་ཡོད་པ་མང་དུ་བསྒྱུར་བ་དང་ཟེར་འདི་གཅིག་བྱས། དང་པོ་འདི་བྱས། དེའི་གཞུག་ལ་ཁྱུང་པོ་གྲགས་གསལ་ཟེར་མཁན་བྱ་བས་ཚད་མ་བཤད་པ་མང་པོ་ཞིག་ཚད་མ་པའི་ཨ་ནི་སློབ་སྦྱོང་བྱེད་ས་ཀྱི་ཨ་ནི་བཤད་གྲྭ་མང་པོ་ཞིག་མཛད་པས། འོ་ལོ་འདི་དག་ལ་ཨ་ནི་ག་རེ་ཟེར་ན་ཚད་མ་རྙིང་པ་བྱས། རེད་བ། ཕྱིས་སུ་ལོ་ཙཱ་བ་བློ་ལྡན་ཤེས་རབ་ནས། ད་འདིའི་གཞུག་ལ་ཁྱུང་པོ་གྲགས་གསལ་གཞུག་ལ་སློབ་མ་སུ་སླེབས་པ་རེད་ཟེར་ན། ལོ་ཙཱ་བ་བློ་ལྡན་ཤེས་རབ། བློ་ལྡན་ཤེས་རབ་ཀྱི་ཨ་ནི་རྗེས་ལ་ཨ་ནི་ཚད་མ་ཅིག་ཨ་ནི་བསྒྱུར་ཡ་དང་དེ་འདྲ་བྱུང་བ་འདི་ཚོ་ལ་ཨ་ནི་ཚར་བར་ཟ་ཚད་མ་གསར་རྙིང་། ད་དེ་ལ་གསང་སྔགས་གསར་རྙིང་གི་ཁྱད་པར། ཚད་མ་གསར་རྙིང་གི་ཁྱད་པར། འོ་དེ་ཨ་ནི་གསལ་པོ་མཁྱེན་པ་གནང་རོགས་གནང་། འོ་ད་འདི་རེད། ད་ང་ཚོ་ག་རེ་ཚར་བ་རེད་ཟེར་ན། འདི་བར་དུ་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གི་རྣམ་ཐར་དེ་ཨ་ནི་ཆ་ཚང་བ་ཅིག་ཚར་བ་ཡིན། ད་འདི་གཞུག་ལ་ང་ཚོ་ག་རེ་འགྱོ་དགོས་རེད་ཟེར་ན། འོ་ཡ། ད་ང་ཚོ་འདི་གཞུག་ལ་འདི་རེད་ཤག་པཎྜི་ཏ་སྨྲི་ཏི། འོ་ཡ། ད་ལོ་ཙཱ་བ་རིན་ཆེན་བཟང་པོ་གི་ལོ་རྒྱུས་མདོར་བསྡུས་ཤིག་བྲིས་ལབ་པ་ན། ཨ་ནི་བསྟན་པ་ཕྱི་དར་སྐབས་ལོ་ཙཱ་བ་སྙན་གྲགས་ཤིན་ཏུ་ཆེ་བ་ཞིག་ཡིན། ཞེ་དྲག་སྙན་གྲགས་ཆེན་པོ་ཡོད། ཁོང་ནི་སྤྱི་ལོ་ད་འདི་མ་ད་བྲིས་མེད། ད་སྤྱི་ལོ་958ལོ་སྟོད་མངའ་རིས་གུ་གེར་འཁྲུངས། ཁོང་འཁྲུངས་ས་དེ་གུ་གེ་ལུང་པར་འཁྲུངས་པ་རེད། སྟོད་མངའ་རིས་སྐོར་གསུམ་ནང་ནས་གུ་གེ་ས་ཆ་ལ་འཁྲུངས། དགུང་ལོ་ཆུང་དུས་ནས་སློབ་སྦྱོང་ལ་བརྩོན་འགྲུས་ཆེ་བས་ཁོང་བློ་བརྩོན་འགྲུས་དཔེ་ཆེན་པོ་ཡོད་རེད། མངའ་རིས་རྒྱལ་པོ་ཁོང་སོགས་བུ་ཕྲུག་ཤེས་རབ་ཅན་21ཁ་ཆེའི་ཡུལ་དུ་མངགས་ཏེ་བྱོན། ཁ་ཆེའི་ཡུལ་མངགས་གནང་སོང་བ། མངགས་པ་ནང་བཞིན་གྱི་ཨ་ནི་བྱོན་པ་རེད། པཎྜི་ཏ་75བསྟེན་ཏེ། པཎྜི་ཏ་ག་ཚོད་75ཙམ་བསྟེན་ནས་གསང་སྔགས་མཚན་ཉིད་ཀྱི་གཞུང་སོགས་མང་པོ་སྦྱངས། མདོ་ཙམ་མ་ཟད་པའི་ཨ་ནི་གསང་སྔགས་ཀྱི་ཆོས་ལ་མང་པོ་ཞིག་ཡང་སྦྱངས་གནང་བ་རེད། དེ་ནས་བོད་དུ་ཕེབས་ནས་གནས་གཞི་དང་གཙུག་ལག་ཁང་མང་པོ་བཞེངས། དགོན་པ་དང་གཙུག་ལག་ཁང་མང་པོ་ཞིག་བཞེངས་གནང་བ་རེད། སླར་བླ་མ་ཡེ་ཤེས་འོད་ཀྱིས་མཐུན་རྐྱེན་གནང་སྟེ། ད་དེའི་སྐབས་སུ་སླར་བླ་མ་ཡེ་ཤེས་འོད་རེད། སླར་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་མཐུན་རྐྱེན་དེ་ཚོ་གནང་ནས་ཨ་ནི་ག་རེ་བྱས་པ་རེད་ཟེར་ན། གསང་སྔགས་དང་གསོ་བ་རིག་པའི་གཞུང་མང་པོ་བསྒྱུར། གསང་སྔགས་བསྒྱུར་དང་ནི་གསོ་བའི་རིག་པ་སྨན་གྱི་རིག་པའི་གཞུང་མང་པོ་ཞིག་ཨ་ནི་ཁོང་གིས་ཨ་ནི་བསྒྱུར་གནང་བ་རེད། ཁོང་ལ་གུར་ཤིང་བརྩོན་འགྲུས་ལ་སོགས་པའི་སློབ་མ་མཁས་པ་མང་པོ་དང་། ད་ཁོང་ལ་སློབ་མ་སུ་སུ་ཡོད་རེད་ཟེར་ན། ཨ་ནི་གུར་ཤིང་བརྩོན་འགྲུས་ལ་སོགས་པའི་སློབ་མ་མཁས་པ་མང་པོ་ཞིག་བྱུང་བ་རེད། ཞུ་ཆེན་ཕེབས་པའི་ལོ་ཙཱ་བ་ཡང་10ལྷག་བྱུང་། ཞུ་ཆེན་ད་ལྟའི་གོང་ཞུས་ཙང་ཨ་ནི་ཞུ་དག་གནང་ཐུབ་མཁན་གྱི་ལོ་ཙཱ་བ་དེ་འདྲ་ཡང་10ལྷག་བྱུང་བ་རེད། ཨ་ནི་ཁོང་དགུང་ལོ་85ལ་ཕེབས་སྐབས་ཨ་ནི་ཇོ་བོ་རྗེ་བོད་དུ་ཕེབས་པ་རེད། ཨ་ནི་ཁོང་དགུང་ལོ་98ལ་ཨ་ནི་སྐུ་གཤེགས་པ་རེད་ཟེར། ལོ་ཙཱ་བ་རིན་ཆེན་བཟང་པོ་གིས་རྣམ་ཐར་མདོར་བསྡུས་ཤིག་བྲིས་ན་ཨོ་ད་དེ་འདྲ་ཞིག་བྲིས་གནང་བ་རེད། འོ་ཡ། ད་འདི་ཞིག་ལ་ང་ཚོ་པཎྜི་ཏ་སྨྲི་ཏིའི་ལོ་རྒྱུས་རེད་ཤག་ད་པཎྜི་ཏ་སྨྲི་ཏིའི་ལོ་རྒྱུས་ཆ་ཚང་མ་ཅིག་ཕལ་ཆེར་ངས་ཀློག་དེབ་ནས་འདི་ནས་ཇི་མ་ཇི་བཞིན་ཕལ་ཆེར་འདྲ་བོ་ཅིག་ཨ་ནི་བྲིས་བཞག་ཡོད། བྱས་ཙང་ད་ཀློག་དེབ་ལ་མ་བལྟས་ནས་བྱས་ནས་ཨ་ནི་དེ་ནས་ཨ་ནི་བལྟས་ཏེ་བྱས་ན་འགྲེལ་བཤད་བརྒྱབ་ན་ཕལ་ཆེར་ཏག་ཏག་འགྲིག་གི་ཡོད། སླར་བླ་མ་ཡེ་ཤེས་འོད་ཀྱི་དུས་སུ་ད་སུ། རེད་བ། སླར་བླ་མ་ཡེ་ཤེས་འོད་ད་ལྟ་མངའ་རིས་ཀྱི་རྒྱལ་པོ་སླར་བླ་མ་ཡེ་ཤེས་འོད་ཀྱི་སྐབས་སུ་དུས་སུ་པཎྜི་ཏ་སྨྲི་ཏི་དང་ཁྲ་ལ་རིན་བྱ་བ་གཉིས། འོ་འདིའི་སྐབས་སུ་ཨ་ནི་རྒྱ་གར་གྱི་པཎྜི་ཏ་སྨྲི་ཏི་ཟེར་མཁན་དེ་དང་ཁྲ་ལ་རིན་ཟེར་མཁན་གཉིས། བལ་པོར་པདྨ་རུ་རྩེ་ཞེས་བྱ་བ་ལོ་ཙཱ་བ་དེས་གདན་དྲངས་འོངས་པས། ཁོང་གཉིས་སུས་གདན་དྲངས་པ། བོད་ནང་ལ་སུས་གདན་དྲངས་པ་རེད་ཟེར་ན། བལ་པོ་གི་ལོ་ཙཱ་བ་སུ་པདྨ་རུ་རྩེ་ཟེར་མཁན་འོ་འདི་གིས་ཨ་ནི་ཁོང་ཚོ་གཉིས་ཀྱང་ཨ་ནི་བོད་ནང་ལ་ཨ་ནི་གདན་དྲངས་པ་རེད། རེད་བ། ལོ་ཙཱ་བ་བལ་པོ་ཕོ་ལོག་གིས་ཤི་སྟེ། ད་ལོ་ཙཱ་བ་པདྨ་རུ་རྩེ་ཨ་ནི་སྤྱན་དྲངས་འདུག་སྐབས་ལ་ལམ་ཁ་ལ་ཨ་ནི་ཕོ་ནད་ཞིག་བྱུང་ནས་ཨ་ནི་ཁོང་གྲོངས་ཕྱིན་པ་རེད། རེད་པ། ད་གྲོངས་དུས་སྐབས་ལ་ཨ་ནི་དཀའ་ངལ་ག་རེ་ཡོད་ཟེར་ན། པཎྜི་ཏ་གཉིས་པོ་བོད་སྐད་མི་ཤེས་པས། ད་པཎྜི་ཏ་གཉིས་ནི་བོད་སྐད་མཁྱེན་གྱི་ཡོད་མ་རེད་པ། མི་ཤེས་པའི་དབུས་གཙང་ནས་མར་འཁྱམས་འོང་སྟེ། ཨ་ནི་དབུས་གཙང་ནས་ཇེ་མང་དུ་འཁྱམས་འོང་རེད། ག་ཚོད་མ་ཚོད་དུ་འཁྱམས་ཕེབས་འོང་རེད། ད་འཁྱམས་འོང་དུས་སྐབས་ལ་པཎྜི་ཏ་རཏྣ་ག་རེ་ཟེར། སྨྲི་ཏི་རྟ་ནག་ཏུ་ལུག་རྫི་མཛད། ད་འདི་བར་ལ་ཁྲ་ལྷ་རིང་གི་ལོ་རྒྱུས་དེ་མཐོང་གི་མི་འདུག་ག་བ་འདྲ་ཅིག་ཕེབས་པས་ན་འདི་ལོ་རྒྱུས་གསལ་གི་མི་འདུག་པཎྜི་ཏ་སྨྲི་ཏི་དེ་ཨ་ནི་གཙང་ག་བ་གཙང་རྟ་ནག་ཟེར་མཁན་འདི་ཡི་གི་ཨ་ནི་ད་ལུག་རྫི་མཛད་པ། ད་ཁོང་ཕར་ཕེབས་མ་ཤེས་པ་ཅིག་སྐད་མ་མཁྱེན། ཨ་ནི་བྱེད་ཡ་གལ་དགོས་ཀྱི་མེད། ཨ་ནི་རྟ་ནག་གི་ཨ་ནི་གྲོང་པ་ཅིག་ནང་ལ་ཨ་ནི་ལུག་འཚོས་ལུག་རྫི་མཛད་བསྡད་བཞག་པ་རེད། ད་དུང་ལུག་རྫི་མཛད་པའི་སྐབས་སུ་ཕྱིས་སུ་སྐྱ་སེར་བསོད་ནམས་རྒྱལ་མཚན་གྱིས་སྨན་ལུང་དུ་སྤྱན་དྲངས་ཏེ་ཆོས་ཞུས། ཕྱིས་སུ་ཨ་ནི་ད་འདི་བར་ལ་ལོ་རྒྱུས་ག་རེ་ཟེར་ན། ད་དངོས་གནས་དྲང་གནས་པཎྜི་ཏ་སྨྲི་ཏི་ལུག་རྫི་མཛད་ནས་ལུག་རྫི་མཛད་བཞུགས། ཨ་ནི་ཁོང་དཔེ་མི་སྲིད་པའི་ཡ་རབས། ཨ་ནི་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་། འོ་ད་དེ་འདྲའི་བྱས་ནས་བཞུགས་དེ་སྐབས་ཚུལ་སོ། ཨ་ནི་དངོས་གནས་གྲོང་པའི་གི་ད་གྲོང་པའི་འདི་དེ་ཚོ་དགའ་ནས་གྲོང་པའི་པ་ཝ་དང་ད་འདི་ཚང་མ་ཞེ་པོ་ཅིག་དགའ་ནས་དངོས་གནས་ང་ཚོ་ལ་གཡོག་པོ་ཡག་པོ་ཞེ་པོ་ཅིག་རག་སོང་བསམ་ནས། ཨ་ནི་ད་ཁོང་འདི་བར་ལ་ཨ་ནི་ག་རེ་བོད་སྐད་དེ་ཚོ་དེ་མཁྱེན་ཡག་གི་ཐབས་ཤེས་གནང་དགོས། འོ་དེ་འདྲའི་ཅིག་བཞུགས་བསྡད་པ་རེད། རེད་བ། ད་འདི་མཉམ་དུ་ལོ་རྒྱུས་གཅིག་རེད་བ། ད་ལོ་རྒྱུས་གཅིག་བྱས་ན་དངོས་ཡིན་གྱི། གཅིག་བྱས་ན་ད་ཕལ་ཆེར་དངོས་ཡིན་གྱི་རེད། བྱས་ཙང་ད་དངོས་གནས་ཁོང་ལུག་རྫི་གནང་། ཨ་ནི་དཔེ་མི་སྲིད་གཡོག་པོ་ཞེ་པོ་ཅིག་གནང་བསྡད་དུས་སྐབས་ལ་ཨ་ནི་ཁོང་གི་ནང་གི་ཨ་ནི་པཱ་ལགས་པཱ་དེ་པ་ཝ་དེ་དཔེ་མི་སྲིད་ཁོང་ལ་ཐུགས་མཉེས་པོ་བྱུང་ནས། འོ་ད་ཁྱེད་རང་དངོས་གནས་དྲང་གནས་གཡོག་པོ་མ་འདྲ་ན་ཡག་པོ་ཞེ་པོ་ཅིག་འདུག་ད་ཁྱེད་རང་རྔན་པ་ག་རེ་དགོས་ན་ངས་སྤྲད་ཀྱི་ཡིན། དུ་གསུངས་པ་རེད། ཨ་ནི་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ང་རྔན་པ་གཞན་པ་གང་དགོས་ཀྱི་མེད་གོ། ད་ང་ཚོའི་འདི་ནང་ལ་ཡོད་པའི་ཐབ་དེ་བཤིག་བཅུག་རོགས་བྱེད་ལ། ཐབ་མེ་བཏང་ད་མི་ནང་མི་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་ཐབ་ཆེ་ཐབ་ཆེན་པོ་ཞེ་པོ་ཅིག་ཡོད། ཨ་འདི་ཡ་ད་ཁྱོད་ཐབ་ག་རེ་བྱས་ནས་བཤིག་བཅུག་གི་ཡོད་ཟེར་དུས་སྐབས་ལ། མ་རེད་མ་རེད། ང་ཐབ་བཤིག་བཅུག་རོགས་བྱེད། ག་རེ་བྱས་ནས་བཤིག་བཅུག་མ་རེད་མ་རེད། ང་ཐབ་བཤིག་བཅུག་ན་ངའི་ཨ་མ་འདི་ནང་སྐྱེས་ཡོད་རེད། རེད་པ། འོ་ཅི་ཟེར་དུས་ཨ་ནི་ད་དེ་འདྲ་ཡིན་ན་ཨ་ནི་འགྲིག་གི་རེད་ཟེར། ཐབ་བཤིག་དུས་སྐབས་ལ་ཨ་ནི་སྦལ་པ་དེ་ཐབ་ཚ་བོ་འདིའི་ནང་ལ་ཨ་ནི་སྦལ་པ་ཞིག་དང་། སྦལ་པ་དེ་སུ་རེད་ཟེར་ན། ཨ་ནི་པཎྜི་ཏ་ཁོང་རང་གི་ཨ་མ་དེ་ཉི་ཚེ་བའི་དམྱལ་བ། ང་ཚོ་སྔོན་མ་ཉི་ཚེ་བའི་དམྱལ་བ་ཞིག་ལ་ཡོད། ད་ཉི་ཚེ་བའི་དམྱལ་བ་ལ་སྐྱེས་བསྡད་པ་དེ་ཨ་ནི་ཁོང་རང་གི་སྦལ་པ། ད་དེ་འདྲའི་ཅིག་ལོ་རྒྱུས་ཅིག་ཕལ་ཆེར་གོ་ཡ་འདུག་འོ་དེ་འདྲའི་ཅིག་མཛད། ཨ་ནི་པཎྜི་ཏ་དངོས་གནས་དྲང་གནས་ཨ་ནི་རྡོ་ལེབ་ལེབ་གང་ཨ་འདྲ་ལ་ཨ་ནི་སཾསྐྲྀཏ་བྲིས་ནས་ཨ་ནི་གོ་ཆོན་ཐག་ཡོད་རོ་ཐག་པ་འདི་གང་སྦྱར་འདུག་སེ་བཞག་བྱས་པ་རེད། ཨ་ནི་ལྕགས་པ་བསོད་ནམས་རྒྱལ་མཚན་ཟེར་མཁན་དེ་ཁོང་ད་ཡར་ཕེབས་ཡོད་མ་རེད་པ། བྱས་ཙང་ཁོང་བཙལ་ག་ཡོང་དུས་སྐབས་ལ་ཨ་ནི་འབྲོག་པ་འདི་སླེབས་ནས་ཡ་ཨ་ནི་རྡོ་ལེབ་ཅིག་མཐོང་ར། རྡོ་ལེབ་དེ་ལ་སཾསྐྲྀཏ་དེ་འདྲ་བྲིས་པ་མཐོང་ན་དཔེ་ཧང་སང་། ད་འདི་རྡོ་ལེབ་ལེབ་དང་འདི་འདྲའི་སཾསྐྲྀཏ་སུས་བྲིས་སོང་། ང་ཚོའི་གཡོག་པོ་ལྐུགས་པ་དེ་གིས་བྲིས་པ་རེད་ལ། ད་ད་ལྟ་ཁོང་ག་པར་ཡོད་ཟེར། ཁོང་ལུག་འཚོ་བར་ཕེབས་པ་རེད་ཟེར་ལ། ཨ་ནི་ལུག་ཚུར་སླེབས་སླེབས་བར་དུ་སྒུག་ནས་ཨ་ནི་ལྕགས་པ་བསོད་ནམས་ཟེར་དཔེ་མི་སྲིད་པའི་ཐུགས་སྐྱོ་ནས། ཨ་ནི་འདི་ནས་བྱས་ནས་ཕྱིས་སུ་ལྕགས་པ་བསོད་ནམས་རྒྱལ་མཚན་གྱིས་སྨན་ལུང་དུ་སྤྱན་དྲངས་ཏེ་ཆོས་ཞུ། སྨན་ལུང་ཟེར་མཁན་ལུང་པ་ལ་སྤྱན་དྲངས་ནས་ཨ་ནི་ཆོས་ཞུ་གནང་བ་རེད། ཁམས་སུ་བཞུགས་ནས་ལྡན་གོང་ཐང་དུ་མངོན་པ་མཛོད་ཀྱི་བཤད་པ་བཙུགས། དེ་ནས་བྱས་ན་ཁམས་ཕྱོགས་ལ་གདན་དྲངས་ནས་ཁམས་ལྡན་གོང་ཟེར་མཁན་འདིའི་ནང་ལ་མངོན་པ་མཛོད་ཀྱི་བཤད་པ་བཙུགས། མངོན་པ་མཛོད་ནི་དཔེ་ཆ་རེད་བ། དཔེ་ཆ་འདིའི་ནང་ལ་ཁམས་ཆགས་ཚུལ་དང་འཇིག་རྟེན་ཆགས་ཚུལ་དང་འོ་ད་འདི་འདྲའི་སྐོར་དང་ཡོད། འོ་འདི་གི་ཨ་ནི་མངོན་པ་མཛོད་འཆང་ས་གི་བཤད་གྲྭ་ཟེར་དུས་ག་ལ་འོ་ད་བསླབ་པ་སློབ་གཉེར་གནང་ས་གི་འོ་ད་འདི་འདྲའི་ཞིག་བཙུགས་པ་རེད། ཕྱིས་བོད་སྐད་མཁས་པར་མཁྱེན། ཕྱིས་སུ་པཎྜི་ཏ་སུ་སྨྲི་ཏི་བོད་སྐད་དཔེ་མི་སྲིད་མཁས་པ་ཆགས་ནས་བདེན་བཞི་དང་འཇམ་དཔལ་གསང་བདེ་ལ་སོགས་པ་མང་པོ་བསྒྱུར་མཛད། ཕྱིས་སུ་བོད་སྐད་ཡང་དཔེ་མི་སྲིད་མཁས་པ་ཆགས། མཁས་པ་ཆགས་མ་ཟད་བདེན་བཞི་དང་འཇམ་དཔལ་གསང་བདེ་ཟེར་བའི་དཔེ་ཆ་འདི་གཉིས་ཡང་བོད་སྐད་ཐོག་ལ་བསྒྱུར་གནང་བ་རེད། ཕྱིས་སུ་ལིང་ཇུ་གསེར་ཁབ་ཏུ་བྱོན་ཏེ་ཡང་འདི་ས་ཆ་ཅིག་རེད་ཤག་འོ་དེ་ལིང་ཇུ་གསེར་ཁབ་ཏུ་བྱོན་ཏེ་སྨྲ་སྒོ་མཚོན་ཆ་ཞེས་པའི་བརྡ་སྤྲོད་པའི་གཞུང་དེ་བརྩམས། ད་དཔེ་ཆ་བསྒྱུར་བ་ཙམ་མ་ཟད་པའི་ཁོང་བརྡ་སྤྲོད་པ་ལ་མཁས་པ་བྱུང་། བརྡ་སྤྲོད་པའི་གི་བསྟན་བཅོས་ཤིག་མཛད་པ་རེད། བརྡ་སྤྲོད་པའི་བསྟན་བཅོས་དེ་ལ་སྨྲ་སྒོ་མཚོན་ཆ་ཟེར་མཁན་ཞིག་རེད་པ། སྨྲ་སྒོ་མཚོན་ཆ་ཟེར་མཁན་ཅིག་བསྟན་བཅོས་ཅིག་མཛད། ད་དེ་དཔེ་གལ་ཆེན་པོ་རེད་ད། རེད་པ། ང་ཚོའི་བརྡ་སྤྲོད་པའི་སྤྱིར་བཏང་ང་ཚོའི་བརྡ་སྤྲོད་པའི་གཞུང་སུས་ཐུ་མི་སམ་བྷོ་ཊས་གིས་ག་ཚོད་བརྩམས་པ་ཟེར་ན་བརྒྱད་བརྩམས་པ་རེད། ད་ང་ཚོ་ཡོད་པ་ལ་ག་རེ་ཟེར་ན་སུམ་ཅུ་པ་དང་རྟགས་འཇུག་པ་རེད་ཅེས་ཡོད་པ། ད་འདིའི་སྒང་ལ་མི་པཎྜི་ཏ་སྨྲི་ཏི་གིས་རྒྱ་གར་གྱི་མཁས་པ་ཞིག་གིས་སྒྲ་ཡི་བསྟན་བཅོས་ཅིག་མཛད་པ་རེད། འོ་འདིའི་སྒྲ་ཡི་བསྟན་བཅོས་དེའི་མིང་ལ་ག་རེ་ཟེར་ན་ཨ་ནི་སྨྲ་སྒོ་མཚོན་ཆ་རེད། འོ་ན་སྨྲ་སྒོ་མཚོན་ཆ་དེ་ནང་དོན་འདྲ་བོ་ཞིག་ག་རེ་ག་རེ་ཡོད་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ན། སྨྲ་སྒོ་མཚོན་ཆའི་ནང་དོན་ལ་ག་རེ་ཡོད་རེད་ཟེར་ན། མིང་དང་ཚིག་དང་ཡི་གེ་གསུམ་གྱི་ཚོགས་རྣམས་གསལ་བར་སྟོན་པའི་གཞུང་ཞིག་ཡིན། མིང་ག་འདྲ་སེ་ཆགས་ཀྱི་ཡོད་མེད། ད་ནི་མིང་ལས་ཚིག་ག་འདྲ་སེ་གྲུབ་ཀྱི་ཡོད་མེད། ཚིག་ལས་ཨ་ནི་ཡི་གེ་གསུམ་ག་འདྲ་སེ་འབྱུང་གི་ཡོད་མེད། འོ་དེ་འདྲས་ཀྱི་ཨ་ནི་བསྟན་མཁན་གྱི་ཨ་ནི་བསྟན་བཅོས་ཀྱི་ཨ་ནི་གཞུང་ཅིག་རེད། དེ་ཨ་ནི་ཁོང་གིས་དུས་རབས་ག་ཚོད་གནང་བ་རེད་ཟེར་ན། ཨ་ནི་དུས་རབས་11་པའི་ནང་ལ་ཨ་ནི་མཛད་པ་རེད། འོ་ད་དེ་ག་འདྲ་ང་ཚོ་ག་རེ་ཚར་བ་རེད་ཟེར་ན། པཎྜི་ཏ་སྨྲི་ཏི་གི་ཨ་ནི་ལོ་རྒྱུས་དེ་འདུག་ཚར་བ་རེད། འོ་ཡ། ད་པཎྜི་ཏ་སྨྲི་ཏིའི་ལོ་རྒྱུས་དེ་ཨ་ནི་འགྲིག་པ་བྱས། ད་དེའི་གཞུག་ལ་ད་ལྟ་ཡང་མཁས་པ་གཉིས་ཀྱི་ལོ་རྒྱུས་སླེབས་འོང་གི་རེད། འོ་ཡ། ད་འདིའི་གཞུག་ལ་ང་ཚོ་ག་རེ་ཟེར་ན། འབྲོག་མི་ཟེར་མཁན་ཅིག་དང་སྟག་ལོ་གཞོན་ནུ་བརྩོན་འགྲུས་གཉིས་ལོ་རྒྱུས། ད་འདི་ལོ་ཙཱ་བ་རེད་ད། ལོ་ཙཱ་བ་གཉིས་བྱུང་བ་རེད། ལོ་ཙཱ་བ་གཉིས་སུ་བྱུང་བ་རེད་ཟེར་ན། འབྲོག་མི་ཟེར་མཁན་ཅིག་དང་སྟག་ལོ་གཞོན་ནུ་བརྩོན་འགྲུས་ཟེར་མཁན་ལོ་རྒྱུས་འདི་ད་ཀློག་དེབ་ནང་ཇི་མ་ཇི་བཞིན་ཡོད་ད། ཁྱེད་རང་ཚོ་གཟིགས་མ་གཏོགས། འོ་ཡ། ལོ་ཙཱ་བ་རིན་ཆེན་བཟང་པོ། ལོ་ཙཱ་བ་རིན་ཆེན་བཟང་པོ་དགུང་ལོ་50་ཉེ་བའི་སྐབས་སུ། ལོ་ཙཱ་བ་རེད་ད། ལོ་ཙཱ་བ་རིན་ཆེན་བཟང་པོ་ཡོངས་གྲགས་ཆགས་སོང་ཨ། ལོ་ཙཱ་བ་རིན་ཆེན་བཟང་པོ་དགུང་ལོ་50་ལ་གཤེགས་པའི་སྐབས་སུ་འབྲོག་མི་དང་སྟག་ལོ་གཞོན་ནུ་བརྩོན་འགྲུས་གཉིས་རྒྱ་གར་དུ་ཆས། འབྲོག་མི་ཟེར་ད་མཚན་རེད་ད། ང་ཚོ་ལོ་ཙཱ་བ་བོད་པ་རེད་ད། བོད་པ་ཡིན་པ་ཅིག་ལ་ལོ་ཙཱ་བ་ཆགས་ང་། འབྲོག་མི་ཟེར་མཁན་ཅིག་དང་སྟག་ལོ་གཞོན་ནུ་བརྩོན་འགྲུས་ཟེར་མཁན་གཉིས་རྒྱ་གར་དུ་ཆས་ཟེར་ན་འགྲོ་བ་རེད་ལ། ཆས་ལ་འགྲོ་བ། ལ་དྭགས་སྐད་ནང་ཆས་ཆས་འགྲོ་ལབ་ཀྱི་འདུག་བ། དེ་གཉིས་ཀྱིས་བོད་དུ་ཝར་ཏ་ཅུང་ཟད་བཀླགས། ཁོང་ཚོ་གཉིས་ཀྱིས་བོད་རང་ནང་ལ་ཨ་ནི་ཝར་ཏ་ཟེར་ན་ཚད་མ། ཚད་མ་ཅུང་ཟད་ཞིག་བཀླགས་གནང་བ་རེད། བའོ་ས་ལ་ད་ལ་བ་ཟེར་ལབ་ཟེར་ན་དུས་བདེ་བ་རེད་བ། བའོ་ས་ལ་ལ་བ་ལ་མང་བ་ས་ལ་ལ་བ་ལ་མང་བ་འདི་ག་ཟེར་ད་ལྟ་བ་ཨ་འདས་པ་ཏག་ཏག་རེད་འདུག་བ། འོ་ཡ། ད་ཁོང་གཉིས་ཀ་བལ་པོར་ལོ་གཅིག་བཞུགས་ནས། ད་ཁོང་གཉིས་བོད་ནས་ཕེབས་ནས་ཨ་ནི་བལ་ཡུལ་ལ་ལོ་གཅིག་ཙམ་ཅིག་བཞུགས་ནས་ཤཱནྟི་པའི་སློབ་མ་ཤཱནྟི་བྷ་དྲ་ལས་སྐད་ལེགས་པར་བསླབས། ཤཱནྟི་དེ་བ་ཟེར་དུས་སློབ་དཔོན་ཞི་བ་ལྷ། ཞི་བ་ལྷ་གི་སློབ་མ་ཤཱནྟི་བྷ་དྲ། རེད་པ། ཤཱནྟི་དེ་བ་རེད་པ། ཞི་བ་ལྷ་ང་ཚོ་ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་མཁན་སློབ་ཆོས་གསུམ་གྱི་ནང་ནས། མཁན་སློབ་ཆོས་གསུམ་ཆོས་མཁན་སློབ་མ་ག་ས་མཁན་སློབ་ཆོས་གསུམ་གྱི་ནང་ནས་ཨ་ནི་སུ་རེད་ཟེར་ན། ཨ་ནི་སློབ་དཔོན་ཞི་བ་རེད་པ། སློབ་དཔོན་ཞི་བ། སློབ་དཔོན་ཞི་བ་ལྷ། སློབ་དཔོན་ཞི་བ་ལྷ། འོ་དེ་རེད་བ། འོ་འདི་གི་སློབ་མ་སུ། ཤཱནྟི་བྷ་དྲ་ཟེར་མཁན་དེ་རེད་བ། ཤཱནྟི་བྷ་དྲ་ཟེར་མཁན་དེ་ནས་ཨ་ནི་སུས་ཀྱི་ཨ་ནི་འབྲོག་མི་དང་སྟག་ལོ་གཉིས་ཀྱིས་ཨ་ནི་སྐད་ལེགས་པར་བསླབས་ཟེར་སཾ་སྐྲྀཏ་སྐད་ཨ་ནི་བསླབ་གནང་བ་རེད། སཾ་སྐྲྀཏ་བསླབ་མ་ཐག་པ་རེད། ཁོང་གིས་ཞལ་ཏ་མཛད་པ་བཞིན་ཟེར་ན་ཁོང་གིས་ལམ་སྟོན་མཛད་པ་ནང་ཞལ་ཏ་ཟེར་ན་ལམ་སྟོན་མཛད་པ་བཞིན། བི་ཀྲ་མ་ཤི་ལའི་མཁས་པའི་སྒོ་དྲུག་དེའི་སྐབས་སུ་རྒྱ་གར་ནང་ལ་གཙུག་ལག་ཁང་སྐད་གྲགས་ཆེན་པོ་ག་རེ་ཟ། ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་དང་། འོ་འདི་ཚོ་དཔེ་མི་སྲིད་ཀྱི་སྐད་གྲགས་ཆེན་པོ་རེད། རེད་བ། བི་ཀྲ་མ་ཤི་ལའི་ནང་ཨ་ནི་མཁས་པ་སྒོ་དྲུག་ཤར་ལྷོ་ནུབ་བྱང་ཟེར་དུས་མཁས་པ་སྒོ་དྲུག་ཅིག་འོ་འདི་སྒོ་དྲུག་ནས་སུ་ལ་བྱུང་། མཁས་པ་སྒོ་དྲུག་དེ་སུ་རེད་ཟེར་ན། རེད་བ། ཤ་ན་རེད་ད། ཤ་ན་པཎ་ཤཱནྟི་པ་ན་རེད་ད་མ་མ་རེད། ཤ་ན་ཤཱནྟི་པ། ལྷོ་ན་ངག་གི་དབང་ཕྱུག་གྲགས་པ། ནུབ་ན་ཤེས་རབ་འབྱུང་གནས་བློ་གྲོས། བྱང་ན་ནཱ་རོ་པཎ་ཆེན། དབུས་ན་རིན་ཆེན་རྡོ་རྗེ། ཛྙཱ་ན་ཤྲཱི་རྣམས་བཞུགས་པ་ལས་ཟེར་ད། མཁས་པ་སྒོ་དྲུག་ཏག་ཏག་བྱེད་པ། ཤ་ན་ཤཱནྟི་པ་གཅིག་བྱས། ལྷོ་ན་ངག་དབང་གི་གཉིས་བྱས། ནུབ་ཕྱོགས་ན་ཤེས་རབ་འབྱུང་གནས་བྱས། རེད་བ། ཨ་ནི་བྱང་ན་ནཱ་རོ་པཎ་ཆེན་བྱས། དབུས་ན་གཉིས་འདུག་བ། དབུས་ན་གཉིས་འདུག་བ། དབུས་ན་རིན་ཆེན་རྡོ་རྗེ་དང་ཛྙཱ་ན་ཤྲཱི། ཛྙཱ་ན་ཤྲཱི། འོ་འདི་ཚོ་མཁས་པ་སྒོ་དྲུག་ཡོད་པ་ལས་ལ་ཚང་མ་ལྡན་པ་ལ་འོ་མ་རེད་ད། བཞུགས་པ་རྣམས་ལས་ཟེར་ན་ཁོང་ཚོ་སྒོ་དྲུག་ལས་སུ། ཤཱནྟི་པ་ལས། རེད་བ། ཤཱནྟི་པ་དང་ད་ཤ་ན་སུ་རེད་དོ། ཤཱནྟི་པ་རེད་བ། ཤཱནྟི་པ་ལ་གཏུགས་ཤིང་ཟེར་ན་ཨ་ནི་འདིའི་ཞབས་ལ་གཏུགས་ནས་ཁོང་དགེ་རྒན་དུ་བསྟེན་ནས་སྟག་ལོ་དེ་འདི་སོང་བསྟེན་པ་རེད། རེད་བ། ད་ཁོང་སུ་ད་ལྟ་ང་ཚོ་སུ་གཉིས་ལོ་རྒྱུས་ཆགས་དགོས་རེད་ཟེར་ན་མི་གཉིས་ཀྱི་འབྲོག་མི་དང་སྟག་ལོ་གཉིས་ཀྱི་ལོ་རྒྱུས་ཆགས་དགོས་རེད་བ། ད་འབྲོག་མི་དེ་མཁས་པ་སྒོ་དྲུག་གི་ནང་ནས་སུ་ལ་བསྟེན་གྱི་ཡོད་རེད་ཟེར་ན་ཨ་ནི་ཤཱནྟི་པ་ལ་བསྟེན། སྟག་ལོ་རྡོ་རྗེ་བཞིན་དུ་བསྐོར་བ་བྱེད་ཅིང་བཞུགས་ཏེ། ད་གང་ལྟར་འབྲོག་མི་དང་སྟག་ལོ་གཉིས་ཀྱི་ནང་ནས་ ལྟག་ལོག་སློབ་སྦྱོང་མ་གནང་བ་བྱས། རྡོ་རྗེ་གདན་ལ་ག་རེ་སོང་སྐོར་ར་རྒྱག་འདུག་ཆོག་བཞིན་པ་རེད། སློབ་གཉེར་ཆེར་མ་བྱས་ཟེར་ན་སློབ་གཉེར་ཆེ་སློབ་གཉེར་མ་བྱས་ན་མཁས་པ་ཆགས་མ་རེད་པོ། ཁོང་དང་མཁས་པ་ཁོང་ལ་ཚར་དང་དྲུང་དང་རང་ལ་རྫོགས་ཕྱིན་པ་རེད། རེད་བ། མཁས་པའི་མིང་ཡོད་མ་རེད། ད་འོ་ན་སུ། རེད་བ། འབྲོག་མི། ད་འབྲོག་མི་སླེབས་སོང་། ཁོང་གཉིས་ཀྱི་ནང་འབྲོག་མི། འབྲོག་མི་པཎྜི་ཏ་མང་པོའི་མདུན་ནས་གཞུང་ལུགས་མང་པོ་སྦྱངས། ད་འབྲོག་མི་ཨ་ནི་པཎྜི་ཏ་དཔེ་མི་སྲིད་མང་པོ་བསྟེན་ནས། འདི་ཚོས་ཀྱི་དྲུང་ནས་ཨ་ནི་གཞུང་ལུགས་དཔེ་མི་སྲིད་པའི་མང་པོ་སྦྱངས་པ་རེད། གློ་བལ་དུ་ཟེར་ན་བལ་ཡུལ་གློ་ཆགས་འདུག་གློ་བལ་དུ་ལན་13་ལ་སློབ་གཉེར་བྱས་ཏེ། ལོ་13་ལ་སློབ་གཉེར་བྱས་ཏེ་བལ་ཡུལ་གློ་བལ་དེའི་ནང་དེ་རང་ནང་ལ་ལོ་13་ནས་སློབ་གཉེར་བྱས་ཏེ་སླར་བོད་དུ་བོད་ཡང་བསྐྱར་ཨ་ནི་བོད་ནང་ལ་ཕེབས་པ་རེད། མཁས་པ་ཆེན་པོར་གྱུར། ཁོང་དཔེ་མི་སྲིད་མཁས་པ་ཆེན་པོར་གྱུར་ཡོད་པས་འཆད་སྤེལ་གྱི་སློབ་མ་ཤིན་ཏུ་མང་པོ་བསྐྱངས་པ་ནི། ཁོང་གིས་ཨ་ནི་ལ་རྒྱུད་མཐུད་མཁན་རེད་བ། མཁས་པའི་གི་ཨ་ནི་རྒྱུད་པ་བསྐྱངས་མཁན་ཨ་ནི་སློབ་མ་དཔེ་མི་སྲིད་མང་པོ་བྱུང་བ་རེད། དེའི་ནང་ན་ས་སྐྱ་སྡེ་པ་འཁོན་དཀོན་མཆོག་རྒྱལ་པོ་ཟེར་འདུག་ག་ལ། འདིའི་ནང་ན་ས་སྐྱ་དང་པོ་ཆགས་བསྡད་མཁན། ད་ལྟ་ང་ཚོ་བོད་ནང་ལ་ཆོས་བརྒྱུད་བཞིའི་ནང་ནས་ཨ་ནི་ས་སྐྱ་པའི་གི་སྲོལ་གཏོད་མཁན་དེ་འཁོན་དཀོན་མཆོག་རྒྱལ་པོ། འཁོན་རིགས་བསྟན་པའི་སྲོག་ཤིང་ཟེར་ལབ་ཀྱི་བ། བྱས་ཙང་འཁོན་དཀོན་མཆོག་རྒྱལ་པོ་ཡང་སུའི་སློབ་མ་རེད་ཟེར་ན་འབྲོག་མི་ལོ་ཙཱ་བའི་གི་སློབ་མ་རེད། ཇོ་བོ་བོད་དུ་ཕེབས་དུས་འབྲོག་མི་ལོ་50། ཇོ་བོ་རྗེ་བོད་ནང་ལ་ཕེབས་དུས་སྐབས་ལ་ད་འབྲོག་མི་ག་རེ་ཟེར་ན་ལོ་ཨ་ནི་50་ཙམ་ཞིག་ཨ་ནི་ཕེབས་ཀྱི་ཡོད་རེད། འོ་ཡ། ད་ང་ཚོས་འདི་བར་དུ་ང་ཚོས་ག་རེ་ཟ་ད་ལབ་ཚར་བ་ཡིན། བྱས་ཙང་ད་རྗེས་མ་ད་ང་ཚོ་འདིའི་གཞུག་ལ་ཨ་ནི་ག་རེ་ལབ་ཡོད་རེད་ཟེར་ན། འདིའི་གཞུག་ལ་ཨ་ནི་མུ་མཐུད་ནས་ཇོ་བོ་རྗེ་ནས་བྱས་ནས་ཨ་ནི་མུ་མཐུད་ནས་ལབ་ཡ་ཡིན། ད་ད་རིང་ང་ཚོ་འདི་སྒང་ལ་མཚམས་བཞག་ཡིན། སློབ་ཕྲུག་དེ་ཚང་མ་ལ་ཐུགས་རྗེ་ཆེ་གནང་། སླར་ཡང་ཁྱེད་རང་ཚོ་གིས་ཨ་ནི་ཡག་པོ་ཅིག་གསན་ནས་རེད་བ། འདི་ཡི་གེ་དེ་ཚོ་ལ་ཡག་པོ་གཟིགས་ནས་ཨ་ནི་དོ་སྣང་གནང་རོགས་བྱེད། ད་ང་ཚོ་དྲ་རྒྱའི་ནང་ལ་ཡིན་དུས་ག་ལ་ཨ་ནི་ཁྱོད་ཚོ་གིས་ཏག་ཏག་གནང་གི་ཡོད་མེད་ང་ཚོ་ཁྱོད་གདེང་ཚོད་འདྲ་བོ་ཅིག་ཁྱོན་ནས་མི་འདུག་ཨ་ནི་ཡག་པོ་གནང་བའི་གི་རེ་བ་རྒྱབ་ཀྱི་ཡོད། ཨ་ནི་སློབ་ཕྲུག་ཚང་མ་གི་དཔེ་སྐུ་མཁྱེན་དཔེ་མི་སྲིད་ཡག་པོ་གནང་རོགས་གནང་། ཨ་ནི་བྲིས་དགོས་ཡ་དེ་བྲིས། ཨ་ནི་སྦྱང་དགོས་ཡ་དེ་བྱུང་ན་ཁྱེད་རང་ཚོ་དྲ་རྒྱ་དུས་ཚོད་རག་ན་ཐེངས་མ་གཉིས་གསུམ་བཏང་ནས་སེམས་ནང་ཡག་པོ་དཔེ་ངེས་འགྲོ་གི་རེད། བྱས་ཙང་ཐུགས་རྗེ་ཆེ། ད་རང་ཡིན།